རོགས་པ་མང་པོ་ཅིག་གིས་འདུག་བྱས་ལན་སླེབས་ཀྱི་འདུག་ཨ་ནི་ལྷ་སྐྱིད་རང་གི་དགའ་བོ་རེད་པས་ཟེར་བྱས། རྣམ་པ་ཚོ་ལ་ཡ་ད་དེ་རིང་གི་བརྙན་པར་ཚོ་འདི་བརྒྱུད་བྱས་རྣམ་པ་ཚོ་ལ་ཡ་ཁ་གསལ་ཞུ། ལྷན་རྒྱས་ཡོངས་ལ་སླར་ཡང་འཚམས་འདྲི་ཞུ། རྣམ་པ་ཚོ་བདེ་པོ་ཡིན་ཤག་རེད། རྣམ་པ་ཚོ་ལ་ཡ་དགོངས་སེལ་ཞུ་ཡ་ཅིག་ལ་ཡ། འདི་སྔོན་གྱི་ཉི་མ་གཉིས་གསུམ་ནང་ལོགས་ལ་ཡ་བརྙན་པར་ཚོ་འདི་ངས་སྟོན་ཐུབ་མ་སོང་། དེ་ལ་ཡ་དགོངས་པ་རྩ་བ་ཉིད་ནས་མ་ཚོམས་ཞེས་ཞུ་ཡོད། སྤྱིར་བཏང་ཨ་ནི་ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་ཡ་ཨ་ནི་མཐོ་སློབ་འགྲིམ་བསྡད་མཁན་གྱི་སློབ་ཕྲུག་ཡིན་ཟེར་ན། ད་ལྟའི་དུས་ཚོད་དེ་ལ་ཡ་དམིགས་བསལ་གྱི་ཅིག་ནང་ལས་རེད། ད་ནང་བཞིན་གྱི་ཅིག་རང་སྦྱོང་དང་ལས་འཆར་དང་ཡིག་ཚད་ཆུང་བ་རིགས་དེ་བྲེལ་བ་ཚ་ཤོས་ཀྱི་དུས་ཚོད་རུ་རེད། འོ་བྱས་ཙང་ཨ་ནི་འདི་དང་ལྷག་པར་དུ་ཨ་ནི་དེ་རིང་ཁ་སང་ད་མཐོ་སློབ་ཆ་ཚང་སྒོ་བརྒྱབ་བྱས། ཨ་ནི་སློབ་ཚན་ཆ་ཚང་དྲ་ལམ་བརྒྱུད་བྱས་ཁྲིད་ཡོད་དུས། ཨ་ནི་དགེ་རྒན་གྱིས་ཁོ་རང་ཚོའི་གི་སྒྲིག་གཞི་དེ་ཕར་འགྱུར་བ་བཏང་བྱས། ཨ་ནི་ནང་ལས་མང་རུ་བཏང་ཡ་དང་། ཨ་ནི་ཅིག་ཡིག་ཚད་ཆུང་བ་རིགས་དེ་ཨ་ནི་མང་རུ་བཏང་ཡ་གི་ཁོ་རང་ཚོ་འཆར་གཞི་གཞི་བཟུང་གིས་ཨ་ནི་མང་རུ་བཏང་བྱས། འོ་དེ་གི་ཏོག་ཙམ་ཏོག་ཙམ་བྲེལ་བ་རུ་ཆགས་སོང་། དེ་རིང་གི་བརྙན་པར་ཚོ་འདི་འགོ་མ་བཙུགས་གོང་ལ་ཡ་ངེད་ཀྱིས་ད་ལྟ་ང་འདུག་སེ་ང་ནང་ལ་ཡོད། ཡིན་ན་ཡང་འདུག་སེ་ཁ་རས་གོན་བསྡད་པའི་རྒྱུ་མཚན་གང་ཡིན་ཟེར་ན། འདི་སྔོན་གྱི་བརྙན་པར་ཚོ་འདི་ནང་ལོགས་ལ་ཡ་རྣམ་པ་ཚོས་གཟིགས་ཡོད་ན། ངེད་ཀྱིས་ད་བོད་པ་མང་ཡོད་ས་དང་ཅིག་ཡོད་ར། དེའི་གཡས་གཡོན་དེར་མ་ཨ་ནི་མང་དག་ཅིག་ཡང་ཁ་རས་གོན་གྱི་མི་འདུག་བྱས་ཙང་དེ་རིང་གི་བརྙན་པར་ཚོ་འདི་ནང་ངས་ཁ་རས་གོན་དགོས་གཙོ་བོ་དེ་རྣམ་པ་ཚོ་ལ་ཡང་དྲན་གསོ་གི་རྣམ་པ་བྱས་བྱས། གལ་སྲིད་ཕྱི་ལོགས་འགྲོ་གི་ཡིན་ན་ཁ་རས་ངེས་པར་དུ་གོན་རོགས་བྱེད་ཟེར་ནས། རྣམ་པ་ཚོ་བདེ་འཇགས་རང་གི་ཆེད་དུ་དྲན་གསོ་གི་རྣམ་པ་བྱས་བྱས་ངས་འདུག་སེ་ཁ་རས་གོན་ཡིན་ཟེར་ནས་ཞུ་གི་ཡོད། ཨ་ནི་དེ་རིང་གི་བརྙན་པར་ཚོ་འདི་ནང་ལོགས་ངས་གཙོ་ཆེ་དེ་ག་རེ་བཤད་འདོད་བྱུང་སོང་ན། གོང་གི་བརྙན་པར་ཚོ་མང་པོ་ཅིག་འདུག་སེ་ཨ་ནི་བཟོ་བའི་ནང་ལོགས་ལ་ཨ་ནི་མང་པོ་ཅིག་གིས་འདུག་སེ་བསམ་འཆར་རེད། དགོངས་འཆར་མང་པོ་ཅིག་འདུག་སེ་སླེབས་བསྡད་ཤག་ཨ་ནི་ངའི་ངོས་ནས་ཨ་ནི་ལན་ཅིག་སྤྲད་དགོས་འདྲ་ཅིག་བསམ་སོང་། དང་པོ་ངེད་ཀྱི་བརྙན་པར་ཟིན་ཐོ་དང་ཤོས་དེ་ཕལ་ཆེར་ག་དུས་འགོ་བཙུགས་ལབ་ན། ང་དང་ཨ་ལྷ་སྐྱིད་ཀྱི་འདུག་སེ་འགོ་བཙུགས་རེད། དང་པོ་དེ་རོགས་པ་མང་པོ་ཅིག་གིས་འདུག་སེ་ལན་སླེབས་ཀྱི་འདུག་ཨ་ནི་ལྷ་སྐྱིད་རང་གི་དགའ་བོ་རེད་པས་ཟེར་བྱས། རྣམ་པ་ཚོ་ལ་ཡ་ད་དེ་རིང་གི་བརྙན་པར་ཚོ་འདི་བརྒྱུད་བྱས་རྣམ་པ་ཚོ་ལ་ཡ་ཁ་གསལ་ཞུ་ན། ལྷ་སྐྱིད་ངའི་དགའ་རོགས་མ་རེད། ལྷ་སྐྱིད་ངའི་ཅིག་ཨ་ཅག་རེད་ཟེར་ནས་ཞུ་གི་ཡོད། སྤྱིར་བཏང་ང་ལས་ལོ་2ཀྱི་རྒན་པ་རེད། འོ་བྱས་ཙང་བརྙན་པར་ཚོ་དང་པོ་འགོ་བཙུགས་ཡོང་དུས་དེ་སྐབས་དེ་ལ་ཨ་ཅག་ཨ་ཅག་ལབ་ཟེར་ན་དེ་ཅིག་ག་ལབ་རེད། མ་བདེ་ངའི་ཚོར་བ་རུ་སླེབས་སོང་། འོ་བྱས་ཙང་ཨ་ནི་ཨ་ཅག་མ་ཕོད་ཡ་གི་རྒྱུ་མཚན་འོ་དེ་ཡིན་ཟེར་ཞུ་གི་ཡིན། ངའི་ཅིག་ཨ་ཅག་རེད། དགའ་རོགས་མ་རེད་ཟེར་ཞུ་གི་ཡོད། དེ་བྱས་ཨ་ནི་དང་པོ་བརྙན་པར་ཟིན་ཐོ་དང་ཤོས་དེ་ང་ཚོས་ག་དུས་འགོ་བཙུགས་ལབ་ན། ཨ་ནི་སྤྱི་ཟླ་2019ལོ་སྤྱི་ཟླ་དང་པོའི་ཚེས་26ཕལ་ཆེར་འདི་སྐབས་དེ་ལ་ཡང་བརྙན་པར་ཟིན་ཐོ་དང་ཤོས་ཅིག་ཡུ་ཊུབ་ཀྱི་དྲ་ལམ་བརྒྱུད་བྱས་འདུག་སེ་མར་ནང་ལོགས་ལ་ཡང་འདུག་སེ་བླུགས་བཞག་ཡོད། གཙོ་ཆེ་འདི་སྐབས་དེ་ལ་ཡ་ཨ་ནི་ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་ཆ་མཚོན་ན་ཕལ་ཆེར་བོད་པའི་ནང་ལོགས་ནས་ཨ་ནི་བརྙན་པར་ཟིན་ཐོ་བཟོ་མཁན་འདི་སྐབས་དེ་ལ་དང་ཤོས་ཕལ་ཆེར་ང་ཚོ་ཡིན་པ་ཡོད། འདི་སྐབས་དེ་ལ་ཡང་དམིགས་བསལ་གྱི་དབྱིན་ཇིའི་ནང་ལོགས་ལ་ཡང་འདུག་སེ་བརྙན་ཐུང་རིང་དང་བརྙན་པར་ཟིན་ཐོ་བཟོ་མཁན་ཕལ་ཆེར་མང་གཅིག་གཉིས་ཅིག་འདུག་བོད་པའི་ནང་ལོགས་ལ། འོན་ཀྱང་ད་བོད་སྐད་ནང་ལོགས་ནས་ཅིག་ག་ར་བརྙན་པར་ཟིན་ཐོ་བཟོ་ཡ་དེ་བརྙན་པར་ཟིན་ཐོ་བཟོ་བ་ཙམ་མ་ཡིན་པ་ཨ་ནི་ཅིག་ཡུ་ཊུབ་དྲ་ལམ་སྒང་ལ་བླུག་ཡ་ཅིག་ཡོད་ར། དེ་ཕལ་ཆེར་ང་ཚོ་དང་པོ་འདྲ་ཞིག་ཡིན་ས་རེད། སྤྱིར་བཏང་བརྙན་པར་ཟིན་ཐོ་བཟོ་ཡ་དེ་2017གཡས་གཡོན་དེར་མར་བཟོས་ཡིན། ཡིན་ན་ཡང་དེའི་སྐབས་དེ་ལ་ཡ་བརྙན་པར་ཟིན་ཐོ་ཆ་ཚང་མི་འདི་ཁ་པར་གྱི་བརྙན་ལེན་པའི་རྒྱུ་མཚན་དང་བྱས་འདི་གི་རྒྱུ་ཆ་དེ་ཡག་པོ་ཞེ་དྲག་མི་འདུག་རྒྱུ་མཚན་དེ་དག་ལ་བརྟེན་བྱས་བརྙན་པར་ཟིན་ཐོ་ཡུ་ཊུབ་སྒང་ལ་ཡ་འདི་བླུགས་མེད་ཟེར་ནས་ཞུ་གི་ཡོད། སྤྱིར་བཏང་ཡུ་ཊུབ་འགོ་བཙུགས་ཡ་དེ་ལོ་ལྔ་དྲུག་གོང་ནས་ཕལ་ཆེར་ངས་འགོ་བཙུགས་ཡིན་པ་འདྲ་ཞིག་ཡིན། གང་ལྟར་ཀྱང་2017ལོ་གི་བརྙན་པར་ཟིན་ཐོ་ད་ལྟ་རྣམ་པ་ཚོས་དེ་ལ་གཟིགས་ན། Chicken. ཤ་དེ་ཨོ་ཞིམ་པོ་རེད་ཤག་ནམ་རྒྱུན་ཤ་ནང་ལ་མང་ཆེ་ཚྭ་མང་དྲགས་ཀྱི་འགྲོ། སོན་མང་དྲགས་ཀྱི་འགྲོ་ད། ད་འདི་ན་ཚྭ་དང་དེ་ང་ཚོ་ཏག་ཏག་རོ་རེད། ཁོ་ཚོ་འདི་ནང་ལ་ཕག་ཤ་བླུགས་ཡོད་ལ་ཟེར་ནས་འདི་ནང་ལ་ཤ་མོང་གི་བྲོ་བ་ཤུགས་ཆེ་ཡ་འདི་ནང་ལོགས་ལ། ད་ཟ་ཟ་ཟ། ཞིམ་པོ་འདུག་ནག་གི་ས་ཡང་ཞིམ་པོ། ག་ཞིམ་པོ་འདུག་ལ། ལ་བུ་དེ་ཞིམ་པོ་འདུག་ལ་ཡིན་ཞིམ་པ་ནི། དེ་ཁྱུ་གན་པོ་ཞིག་འདུག་འོ་དེ་མཉམ་དུ་ཡོད་སི་པན་དམར་པོ་ཞིག་འདུག་ད། དེ་ལས་ཆེ། ནམ་ས་རམ། ཅིག་པའོ། སྙིང་རྗེ་ར་ར་ཡ། ང་ཅིག་ལས་ཀ་འགྲོ་ཟེར་རོ། ཡིན་པ་ར། ཁྱོད་ཀྱི་གཅིན་པ་ཤོར། ང་ཅིག་ལས་ཀ་འགྲོ་ད། ར་ཨེ་རྒྱབ་འབུལ། དེ་གོ་ར་རང་སུ་ཡང་མེད་ནས། ཏིས་ཏ་ཡ་ཏ་ཏིས་ཏིས་ཡ་ལུ་ལུ་ཀོ་ཅོ་ལུ། མར་ཏ་ཡོད་སོ། དེ་ཁ་ཁ་ཅིག་ངས་ཁ་འདི་ཀེམ་ར་ཐོག་འགྲོ་ཟེར། ཁོ་ད་དུང་སེམས་འདི་བསམ་ནས། ཨ་རོ་འོ་མ་ཡོད་འོ་མ་ཡོད་འོ་མ་བཏུང་ན། ཁྲིག་ཏོ་བྱས་ལ་དེ་མོ་བྱས། ཅི་ད། ཐུང་ནས། Behind the scene. དང་པོ་ནས་འདི་ཆེ་འདི་སྙིང་རྗེ་ལགས་ཀྱི་མོ་ར་མོ་ར་སྙིང་རྗེ་པོ་འདི་ད་ར་འདི་ཁྲེ་ཛི་ཅིབ་འདི་འདྲ་འདི་ཤི། མ་རེད་དེ་མོ་ཅི་ལྟ་འོང་ནི་ཁ་ན་སྦྱར་ཤི་ཁྲེ་ཛི་ཅིབ་ཨེ་ཤི་ན། ཀྱེ་ཀྱེ་ཀྱེ་ནེ་ཅུ་རལ་ཧ་ལ་འདྲ་ཤི་ཀྱེ་ངའི་པོ་ནི་དོག་མ་ནས་ཀྱེ། ང་ཚོ་ཡུལ་རྒྱ་དེ་ཤི་ཚར་སོང་། Because these are separate stuff, eh? Yeah, yeah, indeed. But the thing is, I mean, we know exactly what's going on over here, right? We know how it works once we got the equipment, all that stuff. Yes, yes. But this is the most. ཨོ་འདུག་བྱས། དེ་དེ་2017་གཡས་གཡོན་དེར་མ་ལེན་པ་འགྲོ་བྱས། ཨོ་དེ་ད་ཡུ་ཊུབ་ནང་ལ་ཕལ་ཆེར་བླུགས་མེད། ད་གང་ལྟར་ཀྱང་གཙོ་ཆེ་དེ་ག་རེ་བཤད་འདོད་བྱུང་ཟེར་ན། འདི་སྐབས་དེ་ལ་ཡ་ད་2019་ཕྱི་ཟླ་དང་པོ་གཡས་གཡོན་དེར་མ་བརྙན་པར་ཟིན་ཐོ་དང་པོ་དེ་ཐོན། ཨ་ནི་དེ་ནས་ཟླ་བ་གཅིག་གཉིས་ནང་ལ་བརྙན་པར་ཟིན་ཐོ་གཉིས་པ། ད་ནི་ཉི་ཧོང་གི་བརྙན་པར་ཟིན་ཐོ་རེད་དེ། གཉིས་པ་ཐོན། རྣམ་པ་ཚོས་འདི་ནང་ལ་ཡ་དོ་སྣང་བྱུང་ཟེར་ན། ཨ་ཅེ་ལྷ་སྐྱིད་མོ་རང་ལ་ཡ་ཨ་ནི་ཨིན་ཇི་སྐད་རྒྱབ་བཅུག་ཡ་འདུག་བྱས། ད་གཙོ་བོ་དེ་ག་རེ་ཟེར་ན། གཅིག་བོད་སྐད་སྐྱོན་ཡོང་དུས་བོད་སྐད་ནང་ལོགས་ལ་ཡ་གཅིག་དབྱིན་སྐད་དང་ཨ་ནི་གཅིག་ཕྱི་རྒྱལ་གཞན་པ་སྐད་ཡིག་རིགས་དེ་ནང་ལ་འདུག་བྱས། ཨ་ནི་སྐད་ཆ་ར་མ་ལུག་གི་གནས་སྟངས་དེ་མ་ཡོང་བ་རང་གི་ཆེད་དུ་ཨ་ནི་མོ་རང་ལ་ཡ་ཨ་ནི་ཨིན་ཇི་སྐད་རྒྱབ་ཡ་དང་ངའི་ངོས་ནས་གཅིག་བོད་སྐད་རྒྱབ་ཡ་དང་དེ་འདྲའི་གི་ཨ་ནི་ང་ཚོས་འདུག་བྱས་གྲོས་མོལ་རོགས་ཞུ་ཡ་རེད། ཡང་གཅིག་ང་བོད་སྐད་རྒྱབ་ཡ་དེ་ང་གཅིག་མོ་ལས་བོད་སྐད་རྒྱབ་ཡ་ཡག་ག་ཡིན་པ་དང་དེ་འདྲའི་གི་སྐད་ཆ་རྩ་བ་ཉིད་ནས་མ་རེད་ཟེར་ཞུ་ཡ་ཡིན། འདུག་བྱས། འདི་སྐབས་དེ་ལ་བརྙན་པར་ཟིན་ཐོ་དང་པོ་བྱུང་། འདི་རྗེས་ནས་བརྙན་པར་ཟིན་ཐོ་གཉིས་པ་བྱས་གསུམ་པ་བྱས། འདི་ནས་འདི་སྐབས་དེ་ལ་ཨ་ནི་མང་པོ་ཅིག་གིས་བསམ་འཆར་དང་དེ་འདྲ་སླེབས་འདུག་ཡིན་ན་ཡང་འདི་སྐབས་དེ་ལ་ཡང་ད་བོད་པའི་ནང་ལོགས་ནས་བརྙན་པར་ཟིན་ཐོ་བ་ད་གཞན་པ་ལ་ཟེར་ན་ཅིག་ས་ཆ་གཞན་པ་རྒྱ་གར་དང་དེ་ནས་མ་ད་འདུག་དེ་ཡིན་ནའི་ཨོ་སི་ཀྲོ་ལི་ཡ་ནང་ཉུང་ཉུང་ཡིན་པའི་རྒྱུ་མཚན་བརྟེན་ནས་བྱས། འདི་སྐབས་དེ་ལ་ཡང་དེ་བསམ་འཆར་དང་ད་ནང་བཞིན་གྱི་དགོངས་འཆར་ལེན་མཁན་མང་པོ་ཞེ་དྲག་མི་འདུག་འོན་ཀྱང་འདི་རྗེས་ལ་རྣམ་པ་ཚོས་ཀྱིས་གཟིགས་ན་ཟླ་བ་འདི་རྗེས་དེ་ལ་ངས་བརྙན་པར་ཟིན་ཐོ་རིང་པོ་ཞིག་ཐོན་བཞག་ཡོད། དེ་ལ་ཡང་ཨ་ནི་བོད་པའི་བརྙན་པར་ཟིན་ཐོ་བ་ཚོ་ལ་ཡང་རྒྱབ་སྐྱོར་བྱེད་དགོས་དོན་བྱས་བྱས། འདི་ནང་ལོགས་ལ་ངས་གཙོ་ཆེ་ཅིག་ག་རེ་བཤད་ཡོད་ལབ་ན། ཨ་ནི་བོད་པའི་བརྙན་པར་ཟིན་ཐོ་བ་ཚོ་ལ་ཡང་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ནས་ཡང་ཁོ་རང་ཚོ་ལ་ཡང་ཨ་ནི་རྒྱབ་སྐྱོར་བྱེད་དགོས་ཡོད་པ་དང་། ད་ནང་བཞིན་གྱི་ཡུ་ཊུབ་ཀྱི་དྲ་ལམ་འདི་གི་ནང་ལོགས་ནས་ཨ་ནི་བོད་པའི་བརྙན་པར་ཟིན་ཐོ་བ་མང་དགོས་ཡོད། གཙོ་ཆེ་དེ་སྤྱིར་བཏང་ང་རང་ཚོ་སྐད་ཡིག་དང་རིག་གཞུང་ད་ནང་བཞིན་གྱི་ང་རང་ཚོ་ཐུན་མོང་མ་ཡིན་པའི་ཨ་ནི་མི་རིགས་ཀྱི་གོམས་གཤིས་དེ་ལ་ལ་ཅིག་གིས་ང་ཚོ་མང་དག་ཅིག་གིས་འདུག་བྱས་མི་ལ་ཁྱབ་བསྒྲགས་བྱས་བསྡད་པ་ལས། ཨ་ནི་གཅིག་གིས་ཡུ་ཊུབ་ཀྱི་དྲ་ལམ་འདིའི་བརྒྱུད་བྱས་ཨ་ནི་ནམ་ཞག་ནས་སོ་སོ་གི་བོད་སྐད་སྐྱོན་ཡག་དང་ཨ་ནི་གཅིག་བོད་པའི་སྲོལ་རྒྱུན་གྱི་ཅིག་ཡོད་ར་བྱེད་སྟངས་འདི་ཡུ་ཊུབ་དྲ་རྒྱ་ནང་ལ་འདུག་བྱས་བསྟན་སོང་ན་ཕྱི་རྒྱལ་མི་རིགས་མང་པོ་ཅིག་གིས་བོད་པ་ལབ་ན་དེ་འདྲ་འདྲ་བོ་ཞིག་འདུག་ཨ། ཁོ་རང་ཚོ་ལ་ཡང་ཐུན་མོང་མ་ཡིན་པའི་སྐད་ཡིག་ཞིག་འདུག་ཨ། ཨ་ནི་ཁོ་རང་ཚོ་ལ་ཡང་སྦྲགས་སྐད་ཞིག་འདུག་ཨ་བསམ་ཡ་ཞིག་ར། དེ་འདྲའི་གི་གོ་རྟོགས་སླེབས་ཡ་ཆེད་དུ་ཨ་ནི་ཕྱི་རྒྱལ་མི་རིགས་དང་གཞན་པ་ཚོ་ལ་ཡང་ཨ་ནི་གོ་བ་སླེབས། ཨ་ནི་གཅིག་བོད་པའི་ནང་ཁུལ་ལ་ཡང་ཆ་མཚོན་ཟེར་ནས་ཨ་ནི་གཅིག་བོད་སྐད་དག་མ་སྐྱོན་ཡ་དང་བོད་སྐད་སྐྱོན་ཡ་གི་ཨ་ནི་ལུགས་སྲོལ་བྱས། འོ་དེ་གི་ཨ་ནི་ངས་ཅིག་གལ་ཆེན་པོ་མཐོང་བྱས། ཨ་ནི་འདི་སྔོན་གྱི་བརྙན་པར་ཟིན་ཐོ་ད་ལྟ་བོད་པའི་བརྙན་པར་ཟིན་ཐོ་བ་ཚོ་ལ་རྒྱབ་སྐྱོར་བྱེད་དགོས་དོན་བྱས་བྱས། Why should we support Tibetan vloggers བྱས་བྱས་ངེད་ཀྱི་བརྙན་པར་ཟིན་ཐོ་ཕལ་ཆེར་ཆུ་ཚོད་ཕྱེད་ཀ་མ་ཟིན་ཙམ་གྱི་བརྙན་པར་ཟིན་ཐོ་དང་པོ་དེ་འོ་དེ་ཐོན་ཡོད། དེ་སྐབས་དེ་ལ་ཡ་མང་པོ་ཅིག་གིས་ང་ལ་ལན་སླེབས་བྱས། དེ་སྐད་ཆ་ཡག་པོ་དཔེ་བཤད་ཤག་བཀའ་དྲིན་ཆེ། ཡིན་ན་ཡང་ད་མང་དག་ཅིག་གིས་ཁ་ཤས་ཅིག་གིས་ག་རེ་ལབ་ཡོད་འདུག་ལབ་ན། དེ་ཞིག་རིང་དྲགས་འདུག་ཨ་ནི་སྐད་ཆ་བཤད་ཏོག་ཙམ་མང་དྲགས་ཤག་སྐད་ཆ་བཤད་ཉུང་རུ་བཏང་དགོས་འདུག་བྱས་བྱས་འདུག་བྱས་བསམ་འཆར་དང་དགོངས་འཆར་མང་པོ་ཞིག་སླེབས་བསྡད་ཤག་འོ་དེ་སླེབས་པའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ངེད་ཀྱི་བརྙན་པར་ཟིན་ཐོ་བ་འདི་རྗེས་ཀྱི་བརྙན་པར་ཟིན་ཐོ་མང་ཆེ་ནང་ལོགས་ནས་ཨ་ནི་ཅིག་སྐད་ཆ་གང་ཉུང་ཉུང་བཤད་ཡ་ལ་ངས་ཅིག་འབད་བརྩོན་བྱས་ཡོད། འདི་ནས་ཡང་མང་པོ་ཞིག་གིས་ཨ་ནི་ལན་སླེབས་བྱས་སྐད་ཆ་བཤད་པ་ཙམ་མ་ཡིན་པ་ཨ་ནི་ཕྱིའི་གི་ཁོར་ཡུག་དང་ཕྱིའི་གི་གནས་སྟངས་དེ་ཚོ་མང་སུ་མང་སུ་སྟོན་དགོས་འདུག་བྱས་བྱས་བསམ་འཆར་དེ་སླེབས་སོང་ང་ལ་ཡ། ང་ཚོ་རོགས་པ་ལ་ལས་ཀྱིས་འདུག་བྱས་ཨ་ནི་སྐད་འཕྲིན་བརྒྱུད་ཀྱི་ད་ལྟ་འཕྲིན་ཐུང་བཏང་ཡོང་གི་འདུག་ལ་ལས་འདུག་བྱས་ཁ་པར་ནང་ལ་སླེབས་བྱས་ཨ་ནི་ལ་ལས་དངོས་སུ་རང་ཨ་ནི་ཡུ་ཊུབ་ཀྱི་ད་ལྟ་འོག་ལ་ཡ་བསམ་འཆར་བྲིས་ས་དེ་ལ་ཡ་ཨ་ནི་ཁོ་རང་ཚོ་གི་བསམ་འཆར་བྲིས་བྱས་ཙང་། བསམ་འཆར་དེ་འདྲ་སླེབས་པའི་རྒྱུ་མཚན་ལ་བརྟེན་བྱས་ངས་དངོས་གནས་བརྙན་པར་ཟིན་ཐོ་བ་འདི་རྗེས་ཀྱི་བརྙན་པར་ཟིན་ཐོ་བ་ཆ་ཚང་ནང་ལོགས་ལ་ཨ་ནི་ཅིག་མི་ལ་དྲི་རྩད་བྱས་དང་རྣམ་པ་ཚོས་གཟིགས་མེད་ཟེར་ན་མི་ལ་དྲི་རྩད་བྱས་དང་ད་ནི་ཕྱིའི་གི་གནས་སྟངས་དང་སོ་སོའི་ངོས་ནས་སྐད་ཆ་བཤད་ཏོག་ཙམ་ཉུང་རུ་བཏང་ཕྱིའི་གནས་སྟངས་དེ་བརྟེན་བྱས་ཨ་ནི་འདི་རྗེས་ལ་ཡང་མང་པོ་ཅིག་གིས་འདུག་བྱས་ཏིས་རིང་ཁྲོད་དུ་ཉུང་རུ་བཏང་དགོས་འདུག་ཟེར་བྱས་ངས་ཀྱིས་ད་མང་ཆེ་ཉུང་རུ་བཏང་བཞག་ཡོད། འདི་སྔོན་བརྙན་པར་ཟིན་ཐོ་ནང་ལོགས་ལ་མང་པོ་ཅིག་གིས་བལྟས་ཟེར་ན་ཕལ་ཆེར་སྐར་མ་4་5་སྐར་མ་6་ད་སྐར་མ་10་དེ་ཨ་ནི་རིང་ཤོས་ཤིག་རེད། ཨ་ནི་དེ་ནས་ཅིག་ཐུང་བ་ཐུང་བ་ཐུང་བ་བྱས་ཨ་ནི་སྐད་ཆ་བཤད་ཉུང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 ་དེ་ཞིག་རྣམ་པ་ཚོ་ཉོབ་སྣང་མ་སྐྱེ་རང་གི་ཆེད་དུ་སྐད་ཆ་བཤད་ཉུང་ཉུང་ཉུང་བཏང་བའི་སྐད་ཆ་འདྲ་ཞིག་ཡིན། དེ་རྗེས་ལ་ཡང་འདུག་བྱས་སྐད་ཆ་བཤད་ཏོག་ཙམ་ཉུང་སྐད་ཆ་ཏིས་ཤིག་ཉུང་འགྲོ་ཤག་ཨ་ནི་སྐད་ཆ་ཏོག་ཙམ་མང་རུ་བཏང་དགོས་འདུག་བྱས་ནས་འདུག་བྱས་ཡང་མང་པོ་ཅིག་གིས་བསམ་འཆར་འདུག་བྱས་སླེབས་ཤག་དེ་དུས་ཨ་ནི་ངེད་ཀྱིས་ད་དེ་བཟོ་བཅོས་ག་འདྲ་བྱས་ནས་རྒྱག་དགོས་ཡིན་ན་བསམ་བྱས་དེ་སྔོན་ནས་ཨ་ནི་བསམ་བློ་ཞེ་པོ་བཏང་ཡིན། གང་ཡིན་ཟེར་ན་མཚམས་རེར་ངེད་ཀྱིས་རྣམ་པ་ཚོ་ལ་ཡ་ད་འགྲེལ་བརྗོད་རང་ཞུ་ཡ་ཡིན། མཚམས་རེར་ངེད་ཀྱིས་ག་ཅི་ཡོད་ལབ་ན། བརྙན་པར་ཟིན་ཐོ་དང་པོ་དེ་ཡུ་ཊུབ་ནང་ལ་བླུགས་ཚར་བྱས་བརྙན་པར་ཟིན་ཐོ་གཉིས་པ་དེ་སྒྲིག་སྦྱོར་དང་ཆ་ཚང་བྱས་ཚར་བ་ཡོད་རུང་གོང་གི་བརྙན་པར་ཟིན་ཐོ་འོག་ལ་ཡ་རྣམ་པ་ཚོས་བསམ་འཆར་དང་དེ་བཏོན་ཡོད་ཟེར་ན་ངས་བསམ་འཆར་དེ་ཚོ་ཀློག་གི་ཡོད། ཀློག་བྱས་གལ་སྲིད་འགྱུར་བ་འདི་བཏང་དགོས་འདུག་འདི་བཏང་དགོས་འདུག་ལབ་ཡོད་ན་ངེད་ཀྱི་བརྙན་པར་ཟིན་ཐོ་གཉིས་པ་བརྙན་པར་ཟིན་ཐོ་བཟོས་ཚར་ཡོད་རུང་ད་དུང་ག་ལབ་རེད་བསྒྱུར་བཅོས་བཏང་གི་ཡོད་ཞེས་ཞུ་ཡོད། སྒྲིག་སྦྱོར་བྱེད་ཡ་ལ་འདི་སྒང་ལ་ཡ་བསྒྱུར་བཅོས་བཏང་གི་ཡོད། རྣམ་པ་ཚོས་དགོངས་འཆར་དང་བསམ་འཆར་ཆ་ཚང་ངས་ཀློག་བྱས་ཀློག་ཙམ་མ་ཡིན་པ་ངས་ལག་བསྟར་བསྟར་གྱི་ཡོད་ཞེས་ཞུ་ཡ་ཡིན། དེ་འོ་དེ་བྱས་ཙང་རྗེས་ལ་ཡ་མང་པོ་ཅིག་གིས་འདུག་བྱས་སྐད་ཆ་ཏིས་མང་རུ་བཏང་གི་འདུག་ཨ་ནི་ང་རོགས་པ་ཅིག་གིས་ག་རེ་གསུངས་ཟེར་ན། རང་གི་བརྙན་པར་ཟིན་ཐོ་བཟོ་དགོས་ཀྱི་རྒྱུ་མཚན་གཙོ་བོ་དེ་ཡང་ཕ་སྐད་གཙང་མ་བྱས་བྱས་རང་གི་ཡུ་ཊུབ་ཀྱི་དྲ་ལམ་སྒང་ལ་གཙོ་བོ་དེ་བཤད་རེད་ཤག་ཕ་སྐད་གཙང་མ་བྱས། ཨ་ནི་རང་གི་སྐད་ཆ་ཉུང་རུ་བཤད་ཟེར་ན་འདི་གི་རང་གི་བརྙན་པར་ཟིན་ཐོ་བ་ལྟ་མཁན་ཚོ་ལ་ཡང་ཁོ་ཁེ་ཕན་ཞེ་དྲག་མི་འདུག་བ་བྱས་བྱས། བྱས་ཙང་ཨ་ནི་སྐད་ཆ་ཏིས་ཤིག་མང་རུ་བཏང་ན་ཡག་ས་རེད་བྱས་བྱས་ཨ་ནི་འདུག་བྱས་ང་ལ་ཡ་བསམ་འཆར་དང་དགོངས་འཆར་འདུག་བྱས་ང་བཤད་མ་སོང་། ཨ་ནི་བསམ་བློ་བཏང་ཡིན་དེ་ཕལ་ཆེར་བདེན་པ་རང་ཡིན་ས་རེད། སྤྱིར་བཏང་ངའི་ཡུ་ཊུབ་དྲ་ལམ་པའི་བརྙན་པར་ཟིན་ཐོ་བཟོ་དགོས་ཡ་གི་རྒྱུ་མཚན་དེ་ཨ་ནི་ཅིག་ཕ་སྐད་གཙང་མ་བྱས་བྱས་ཨ་ནི་སོ་སོའི་ངོས་ནས་ཨ་ནི་བོད་སྐད་དག་མ་སྐྱོན་ཐུབ་ཡ་ཨ་ནི་ཅིག་ག་ར་རྣམ་པ་ཚོ་གཟིགས་མཁན་ཚོ་ཡིན་ན་ཡང་ཅིག་དུས་རྒྱུན་ནས་བོད་སྐད་དག་མ་སྐྱོན་ཡ་ལ་ཡ་ཁོ་འབད་བརྩོན་དང་ད་ནང་བཞིན་གྱི་གོམས་གཤིས་བཟང་པོ་དེ་སྦྱར་ཡ་ཆེད་དུ་དེ་ཡིན་དུས། འདུག་བྱས་བསམ་བློ་མང་པོ་ཞིག་བཏང་བྱས་ཨ་ནི་ཅི་ནས་ཡང་ད་ལོ་རེ་ཐག་གཅོད་བྱས་བྱས་ཨ་ནི་ད་བོད་སྐད་མང་ཙམ་འབད་བརྩོན་བྱེད་ཡིན་ཟེར་ནས་ཞུ་ཡ་ཡིན། འོ་དེ་བྱས་ཙང་གང་ལྟར་ཀྱང་ད་གཙོ་ཆེ་དེ་ག་རེ་ཞུ་ཡོད་ལབ་ན་རྣམ་པ་ཚོས་ཀྱི་བསམ་འཆར་དང་དགོངས་འཆར་བཏོན་པ་དེ་ལ་སྙིང་དབུས་ནས་བཀའ་དྲིན་ཆེ། ངེད་ཀྱི་བསམ་འཆར་དང་དགོངས་འཆར་ཆ་ཚང་ངས་ཀློག་བྱས་ཨ་ནི་ལག་བསྟར་བསྟར་གྱི་ཡོད་ཟེར་ནས་ཞུ་ཡ་ཡིན། འོ་དེ་བྱས་ཙང་ཨ་ནི་མ་འོངས་པ་རྣམ་པ་ཚོས་བསམ་འཆར་རེ་དགོངས་འཆར་རེ་ཡོད་ན་ངེས་པར་དུ་ཨ་ནི་ང་ལ་ཡ་འདུག་བྱས་བཤད་རོགས་བྱས་ཟེར་ཞུ་ཡ་ཡིན། འདི་དཔེ་མི་སྲིད་ཀྱི་ཕན་པ་འདུག་ཨ་ནི་ངེད་ཀྱི་ད་བརྙན་པར་ཟིན་ཐོ་མང་ཆེ་ནང་ལ་ཡང་མང་པོ་ཅིག་གིས་དགའ་མོས་བྱེད་འདུག་རང་གི་བོད་སྐད་སྐྱོན་པ་དེ་ལ་ཡང་བཀའ་དྲིན་ཆེ་ཟེར་ནས། སྤྱིར་བཏང་ངེད་ཀྱིས་ང་རང་ངོས་ནས་འབད་བརྩོན་བྱེད་བོད་སྐད་དག་མ་སྐྱོན་ཡ་ལ་ཡིན་ན་ཡང་བོད་སྐད་དག་མ་སྐྱོན་བྱས་ང་རང་ལ་སྤོབས་པ་སྐྱེ་ཡ་དང་དེ་འདྲའི་གང་ཡང་མི་འདུག་ཟེར་ནས་ཞུ་ཡ་ཡིན། སྤྱིར་བཏང་བོད་པས་བོད་སྐད་དག་མ་སྐྱོན་ཡ་འདི་བྱེད་འོས་པའི་གནས་སྟངས་འདྲ་ཞིག་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ང་ལ་དེ་ལས་སྤོབས་པ་སྐྱེ་ཡ་དེ་འདྲ་གང་ཡང་མི་འདུག་ཡིན་ན་ཡང་འདི་ལུ་གུ་རྒྱུན་ལྡན་ངང་ལ་ཡ་འདི་གོམས་གཤིས་བཟང་པོ་འདི་གནས་ཐུབ་ཡ་འདི་ངས་གལ་ཆེན་པོ་ཞིག་ལ་མཐོང་གི་འདུག་འོ་འདུག་བྱས་རྣམ་པ་ཚོ་ལ་ཡ་སྤྱིར་བཏང་ངེད་ཀྱི་ཁ་ལོ་རེ་བརྙན་པར་ཟིན་བཟོ་དུས་སྤྱིར་བཏང་སྒྲིག་སྦྱོར་བྱེད་ཡ་ནང་ལོགས་ནས་ཨ་ནི་སྒྲིག་སྦྱོར་བྱེད་ཡ་མང་ཤོས་དེ་ངས་དུས་ཚོད་ག་རེ་བཏང་གི་ཡོད་ན་སྤྱིར་བཏང་ངེད་ཀྱི་ཐ་སྙད་བེད་སྤྱོད་བཏང་སྟངས་རེ་ཐད་ལ་ཡ་ལྟ་གི་ཡོད། ད་ཐ་སྙད་ལབ་ཡོང་དུས་རྣམ་པ་ཚོས་དོ་སྣང་བྱུང་སོང་ན་ངས་བརྙན་པར་ཟིན་ཐོ་མཚམས་རེར་ངས་བེད་སྤྱོད་བཏང་ཡོང་དུས་ཁ་ལོ་རེ། བརྙན་པར་ཟིན་ཐོ་འགོ་བཙུགས། ལྷན་རྒྱས་ཡོངས་ལ་འཚམས་འདྲི་ཞུ། མཚམས་མཚམས་ངེད་ཀྱིས་ད་དེ་འགྲིག་ཡོད་ན་ཡང་མིན་ན་ངེད་ཀྱིས་ཁ་ལོ་རེ། ལྷན་རྒྱས་ཡོངས་ལ་སྐུ་ཁམས་བཟང་། ད་གཅིག་ར་ཐ་སྙད་རིགས་མི་འདྲ་འདྲ་མི་འདྲ་མཚམས་རེར་སྐར་ཆ་ལྔ་དྲུག་གི་བརྙན་ཐུང་རིགས་དེ་ལ་ཡ་ངེད་ཀྱིས་ད་ཐ་སྙད་རིགས་མི་འདྲ་བ་གསུམ་བཞི་ལྔ་དྲུག་དེ་འདྲས་བེད་སྤྱོད་བཏང་བྱས་འགྲིག་སྒྲིག་སྦྱོར་བྱེད་དུས་ཐ་སྙད་ག་གི་རེད་མ་འདུག་ལ་ཞོར་ར་ག་གི་ག་གི་རེད་མ་འདུག་རེམ་ཤོས་དེ་ལ་བརྟེན་བྱས་ཨ་ནི་ནང་ལོགས་ལ་སྒྲིག་སྦྱོར་བྱས་དེ་འདྲའི་ཐད་ལ་ཡ་དུས་ཚོད་མང་པོ་ཞིག་བཏང་གི་ཡོད། འདི་དང་ལྷག་པར་དུ་རྣམ་པ་ཚོས་དོ་སྣང་བྱུང་སོང་ན། ད་ལྟ་བརྙན་པར་ཟིན་ཐོ་བྱས་བྱས་དང་པོ་ངས་འགོ་བཙུགས་འདོད་འདི། ཝི་ལོག་ལབ་ནས་ཨིན་ཇིའི་ཚིག་དེ་བེད་སྤྱོད་བཏང་ཡང་འདི་རྗེས་ནས་ཝི་ལོག་ལབ་དེ་ཨིན་ཇིའི་ཚིག་དེ་བེད་སྤྱོད་མ་བཏང་བྱས་ཨ་ནི་ཅིག་བོད་སྐད་ཀྱི་ཚིག་བརྗོད་ར་ཐ་སྙད་དེ་བརྙན་པར་ཟིན་ཐོ་བྱས་བྱས། འདི་བེད་སྤྱོད་བཏང་ཡ་དེ་ཨ་ནི་ག་ལེ་ག་ལེ་ངེད་ཀྱི་བརྙན་པར་ཟིན་ཐོ་བ་གཟིགས་མཁན་ཚོར་ལ་ཡ་ཨ་ཁ། ཨིན་སྐད་ནང་ལོགས་ནས་ཝི་ལོག་ལབ་དེ་བོད་པའི་ཐ་སྙད་ནང་ལོགས་ལ་བརྙན་པར་ཟིན་ཐོ་བརྙན་པར་ཟིན་ཐོ་ལབ་ནས་ལབ་ཀྱི་འདུག་བ་ལབ་ཡ་ཅོ་ར་དེ་འདྲའི་གི་གོམས་གཤིས་ཡོང་ཡ་ཆེད་དུ་ཨ་ནི་ག་ལེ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 ་བྱས་བྱས་ངས་འདི་སྒང་ལ་ཡ་ཨ་ནི་ཐ་སྙད་རིགས་དེ་བེད་སྤྱོད་བཏང་ཡ་སྒང་ལ་ཡ་ཨ་ནི་ཚོ་བྱས་ཡར་རྒྱས་གཏང་གི་ཡོད་ཟེར་ནས་ཞུ་ཡ་ཡིན། འདི་བྱས་ཨ་ནི་རྣམ་པ་ཚོ་ལ་འདི་བསྟན་སྙིང་འདོད་སོང་། ང་རོགས་པ་བྱོས་ཁོ་དེང་ཀུན་དེ་ལས་ཉི་འོང་ནས་ཚུར་ཡོང་བྱས་ང་ལ་འདུག་བྱས་བརྙན་པར་ཞིག་འབྱོར་ཤག་འོ་རྣམ་པ་ཚོ་ལ་ཅིག་བསྟན་སྙིང་འདོད་སོང་། རྣམ་པ་ཚོ་འདི་མཐོང་དང་། སྤྱིར་བཏང་ཉི་ཧོང་གི་ད་ལྟ་གྷི་རིལ་གྱི་མི་དེ་ཚོ་དཔེ་སྙིང་རྗེ་མོ་བཟོས་ཤག་ཁོ་ཚོས་ཀྱི་དེ་རིགས་དེ་རྒྱུ་ཆ་རྣམ་པ་ཚོས་འདུག་ཚེ། ཁོ་རང་ཚོས་ད་ལག་པ་འཆང་ཐུབ་མ་རེད། ངས་ལག་པ་འཆང་ཡོང་དུས་རྒྱུ་ཆ་དེ་ཚོ་དཔེ་མི་སྲིད་ཀྱི་ཡག་པོ་བྱས། རྣམ་པ་ཚོས་མཛུ་གུ་དེ་ཚོ་གང་བཏགས་སོང་ན། སེན་མོ་དང་དེ་ཚོ་དཔེ་མི་སྲིད་ཀྱི་ཆུང་ཙག་དེ་ཚོ་ཡིན་གཅིག་ནས་ཅིག་བཟོ་ཡ་དེ་ཚོ་དཔེ་མི་སྲིད་གྲ་འགྲིག་པོ་ཡག་པོ་ཞིག་བཟོས་བསྡད་ཤག་སྤྱིར་བཏང་འདི་ཉི་ཧོང་གི་ད་ལྟ་གྷི་རིལ་གྱི་གློག་བརྙན་Dragon Ball Z ཟེར་བྱས་འདི་ནང་ལོགས་ནས་ཨ་ནི་ཁོ་མི་སྣ་གཙོ་བོ་རེད། ཁོ་རང་གི་མིང་ལ་ཡ་ག་རེ་ཁོ་མིང་ག་རེ་ད་ཁོ་མིང་གོ་ཀུ། འོ་དེ་འདྲས་ཀྱི་བརྙན་པར་ཞིག་བཞག་པ་འདི་རྣམ་པ་ཚོ་ལ་ཅིག་བསྟན་སྙིང་འདོད་སོང་། ཨ་ནི་འདི་བྱས་ཨ་ནི། འདི་བྱས་ཨ་ནི་རྣམ་པ་ཚོ་ལ་ཡ་གནས་ཚུལ་ཡག་པོ་ཅིག་བཤད་འདུག་ཨ་ནི་འདི་སྔོན་གྱི་ངའི་བརྙན་པར་ཟིན་ཐོ་ནང་ལོགས་ལ་ཡ་ཨ་ནི་བཤད་བཞག་ཡོད་འདུག་བྱས་ཨ་ནི་ངེད་ཀྱིས་གཞས་ཅིག་བྲིས་ཡོད། ཨ་ནི་གཞས་གསར་པ་ཅིག་ཐོན་འགྲོ་ཡོད་བྱས་བྱས། འོ་འདི་རྗེས་མ་གི་རེས་གཟའ་ལྷག་པ། རྗེས་མ་གི་རེས་གཟའ་ལྷག་པ་ཉིན་མོ་ལ་ཡ་ངེད་ཀྱི་གཞས་གསར་པ་གལ་སྲིད་ལབ་དེ་ཨ་ནི་ཡུ་ཊུབ་དྲ་ལམ་སྒང་ལ་ཡ་འདུག་བྱས་མར་བསྟན་གྱི་ཡོད། རྣམ་པ་ཚོས་ཨ་ནི་དགའ་མོས་ཡོང་བའི་རེ་བ་ཡོད། ད་དེ་ལ་ཡ་ངེད་ཀྱིས་དུས་ཚོད་མང་པོ་ཞེ་པོ་ཞིག་བཏང་ཡིན། དེ་ལ་ཡ་ད་ཅིག་སློབ་གྲྭ་འགྲོ་ཞོར་རིང་ལ་སློབ་སྦྱོང་བྱེད་ཞོར་རིང་ལ་ཡ་ད་ཅིག་དགོང་མོ་དེ་མ་ཅིག་དུས་ཚོད་བཏང་བྱས་ཡ་དགོང་མོ་མང་ཆེ་ངས་དུས་ཚོད་བཏང་བྱས་ད་བརྙན་པར་རིགས་དེ་སྒྲིག་སྦྱོར་བྱེད་ཡ་ད་ད་ནང་བཞིན་བརྙན་ལེན་ཡ་འདི་གང་ཟག་ལ་དཔེ་མི་སྲིད་ཀྱི་དུས་ཚོད་མང་པོ་བཏང་ཡོད། འདི་དང་ལྷག་པར་དུ་ང་ཚོ་ངོ་ཤེས་པ་ཨ་ནི། སྐད་རང་སྒང་ལ་ཡ་ཅིག་སྒྲ་དང་སྐད་རང་སྒང་ལ་ཡ་ཆེད་སྦྱོང་བྱེད་བསྡད་མཁན་གྱི་སློབ་ཕྲུག་དང་ངོ་ཤེས་པ་ཁ་ཤས་ཤིག་ཡོད། ཁོ་རང་ཚོ་ལ་ཡ་དངོས་སུ་རང་ཉིད་ཀྱིས་ད་ལྟ་གཞས་བཏང་བཞག་རྒྱུ་དེ་ཁོ་རང་ཚོ་བཏང་བྱས་ཁོ་རང་ཚོ་ངོས་ནས་བསམ་འཆར་ག་རེ་ཡོད་མེད་ཡང་དེ་ལ་ཡ་སྒྲིག་སྦྱོར་བྱེད་དགོས་ཡ་དང་ད་ནང་བཞིན་གྱི་རྣམ་པ་ཚོས་དེ་ལ་ལྟས་ན། རྣམ་པ་ཚོས་དེ་ལ་གཟིགས་ན་དེ་བྱེད་སྟངས་ངེད་ཀྱི་བརྙན་ལེན་ཡ་ཆ་ཚང་དེ་སྔོན་གྱི་བརྙན་པར་ཟིན་ཐོ་ནང་ལོགས་ལ་ངེད་ཀྱིས་འགྲེལ་བརྗོད་ཞུས་ཟིན་པ་ནང་བཞིན་གྱི་ད་ལྟ་བོ་ལེགས་ཀྱི་ཀེམ་ར་བརྒྱུད་བྱས་ལེན་དགོས། ཨ་ནི་དེ་ནང་ལོགས་ཀྱི་ཕིང་ཤོག་ཆ་ཚང་དེ་འདྲ་རེད། ཕིང་ཤོག་ཆ་ཚང་འདི་བྱས། ཨ་ནི་རྣམ་པ་ཚོ་ལ་འདི་བསྟན་སོང་ན། འདི་གང་ཟག་ཕིང་ཤོག་འདི་རེད། ཨ་ནི་ཕིང་ཤོག་འདི་འདྲའི་རེ་རེ་ལ་ཡ་ཁོ་སྐར་མ་3་སྐར་མ་3་མ་ཟིན་གྱི་དུས་ཡུན། སྐར་མ་3་མ་ཟིན་གྱི་བརྙན་ལེན་གྱི་དུས་ཡུན་འདི་ཡོད་བསྡད་ཡོད་རེད། འདི་ནང་ལོགས་ནས་བརྙན་ལེན་འདི་ལེན་ད་ནང་བཞིན་གྱི་ཨ་ནི་ཁང་པ་ནག་པོ་ནང་ལོགས་ལ་ཡ་འདུག་བྱས། བརྙན་འདི་ཚོ་གང་ཟག་ཡང་པར་ཆས་སྒང་ལ་ཡ་བཤུས་དགོས་ཡ་དང་ད་ནང་བཞིན་གྱི་རྣམ་པ་ཚོ་ལ་ཡ་འདུག་བྱས་ངས་ཐུང་ཐུང་སྟོན་སོང་ན། འདི་གསལ་པོ་མཐོང་གི་ཡོད་ན། འདུག་བྱས། འདི་སྒང་ལ་ངས་ཡི་གེ་ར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 ེ་བྱས་ནས་བྲིས་བཞག་འདི་སྤྱིར་བཏང་དཔེ་མི་སྲིད་ཀྱི་ཆུང་ཆུང་རེད། ཆུང་ཆུང་བྱས་འདི་ནང་ལོགས་ལ་ཡ་གཙོ་ཆེ་འདི་ངེད་ཀྱི་མིང་དང་འདི་ཚོ་ཡི་གེ་རེ་རེ་རེ་བྲིས། བྲིས་རྒྱུ་འདི་ནང་ལོགས་ལ་ངས་རྣམ་པ་ཚོ་འདི་ནས་འདི་བར་དུ་ལ། འདི་ནས་འདི་བར་དུ་གི་རིང་ཐུང་བྱོས་ར། འོ་དེ་བརྙན་ནང་ལོགས་ལ་ཡ་ཕབ་བསྒྱུར་ཟིན་ན་སྐར་ཆ་གཅིག་གཅིག་རེད། 1་second། དེ་འདྲས་དེ། བྱས་ཙང་ངས་བརྙན་ནང་ལོགས་ལ་ཡ་དང་པོ་འགོ་བཙུགས་ཡོང་དུས་འདི་ནང་ལོགས་ཀྱི་ཅིག་མིང་དང་ད་ནང་བཞིན་རི་མོ་མང་པོ་ཞིག་བྲིས་བཞག་ཡོད། འོ་དེ་ད་ལྟ་ཁབ་ཡོད་ར། ཁབ་ཀྱི་རེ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 ་བཞིན་བྲིས་ཡོད། འོ་དེ་བྲིས་པའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི། ད་ཅིག་དུས་ཚོད་རྒྱུན་རིང་པོ་ཅིག་འགོར་དགོས་པའི་རྒྱུ་མཚན་ད་ག་རང་ཡིན་ཟེར་ནས་ཞུ་ཡ་ཡིན། འདི་སྔོན་དེར་མ་ད་ལྟ་ད་ཐོན་འགྲོ་ཡོད་ཐོན་འགྲོ་ཡོད་ཞེས་ཨ་ནི་མང་པོ་ཅིག་གིས་ད་ག་དུས་ཐོན་གྱི་རེད་ག་དུས་ཐོན་གྱི་རེད་ཞེས་བྱས་ཨ་ནི་དགོངས་པ་རྩ་བ་ཉིད་ནས་མ་ཚོམ། རྣམ་པ་ཚོ་ཞེ་པོ་སྒུག་ཁྱེད་སོང་། ད་ཆ་ཚང་འགྲོ་ཞིག་འགྲུབ་པ་ཡིན། ད་ཆ་ལ་སྒྲིག་སྦྱོར་བྱེད་ཡ་ཁ་ཤས་ཤིག་ལྷག་སོང་། ཕལ་ཆེར་ཆ་ཚང་འགྲོ་ཞིག་འགྲུབ་སོང་། ཨ་ནི་སླེབས་བཞིན་པའི་རེས་གཟའ་ལྷག་པ་རེད། སླེབས་བཞིན་པའི་རེས་གཟའ་ལྷག་པ་ཉིན་ལ་ཡ་འདུག་བྱས་ཨ་ནི་ངེད་ཀྱི་ཁ་ལོ་གཞས་གསར་པ་དེ་རྣམ་པ་ཚོའི་སྙན་ལམ་དུ་ལ་ཡ་བསྟན་གྱི་ཡིན་པས་རྣམ་པ་ཚོས་ཐུགས་སྤྲོ་ཡོང་བའི་རེ་བ་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་ལ་ཞུ་ཡ་ཅིག་ལ་ཡ་ང་གཞས་པ་མིན། འདི་སྔོན་གྱི་བརྙན་པར་ཟིན་ཐོ་ནང་ལ་ངས་མང་པོ་མང་པོ་ཞུས་ཡོད། ང་གཞས་པ་རྩ་བ་ཉིད་ནས་མིན། ཨ་ནི་ཇི་ལྟར་ཇི་ལྟར་སློབ་གྲྭ་འགྲོ་ཡ་དང་འདི་གང་ཟག་ལ་ཡ་ཅིག་མཐོ་སློབ་འགྲོ་ཡ་བྱས་ཚུན་ཡ་སྔོན་མ་འགྲོ་བཞིན་ན་ཆུ་ཚོད་2་ནས་ཆུ་ཚོད་4་གི་ལམ་ཁ་ཡིན་དུས་འདི་བོར་ཏེ་མཚམས་མཚམས་གཞས་ཚིག་བྲིས་ཡ་དང་མཚམས་མཚམས་ཅིག་དེབ་ཀློག་ཡ་མཚམས་མཚམས་གཞས་ཚིག་བྲིས་ཡ་མཚམས་མཚམས་བརྙན་རིགས་ལྟ་ཡ་དང་འདི་འདྲ་ཡོད་དུས་ཨ་ནི་དེའི་གོ་སྐབས་འཇུས་བྱས་ཨ་ནི་ད་ལྟ་གཞས་ཚིག་འགྲོ་ཞིག་བྲིས་ཨ་ནི་དེ་ནས་བརྙན་ལེན་པ་འགྲོ་ཅིག་རེད། འོ་འདི་འདྲ་འགྲོ་བཞིན་ཨ་ནི་རྣམ་པ་ཚོས་ཀྱིས་ད་བར་དུ་རྒྱབ་སྐྱོར་བྱས་པ་དང་འདི་རྣམ་པ་ཚོས་དུས་ཚོད་བཏོན་བྱས་དེ་ལྟ་བ་དང་ད་བར་དུ་རྒྱབ་སྐྱོར་བྱས་པ་དེ་ལ་སྙིང་དབུས་ནས་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ད་རིང་གི་བརྙན་པར་ཟིན་ཐོ་ནང་ལ་ད་ཕལ་ཆེར་སྐད་ཆ་རིང་པོ་འགྲོ་ཅིག་ཆགས་སོང་། དགོངས་པ་རྩ་བ་ཉིད་ནས་མ་ཚོམ། ཨ་ནི་བརྙན་པར་ངེད་ཀྱི་བརྙན་གསར་པ་འདི་རེས་གཟའ་ལྷག་པ་ཉིན་མོ་ལ་ཡ་རྣམ་པ་ཚོའི་སྙན་ལམ་དུ་བསྟན་གྱི་ཡིན། ཡུ་ཊུབ་བརྒྱུད་བྱས་རྣམ་པ་ཚོས་སབ་སི་ཀ་རའིབ་བྱས་མེད་ཟེར་ན་སབ་སི་ཀ་རའིབ་བྱེད་རོགས་གྱིས། འདི་དང་ལྷག་པར་དུ་ཨ་ནི་དེ་རིང་ཁ་སང་ཨ་ནི་བོད་པའི་བརྙན་པར་ཟིན་ཐོ་བ་འདུག་བྱས་མང་རུ་མང་རུ་མང་རུ་འགྲོ་གི་འདུག་བྱས་ཙང་དུས་ཚོད་འདི་དང་སྟབས་བསྟུན་བྱས་ཨ་ནི་ཆ་ཚང་ལོ་ལ་ཡ་ཨ་ནི་ང་རང་ཚོ་ནང་མི་གཅིག་གི་རྣམ་པ་བྱས་བྱས་ཨ་ནི་བོད་པས་བོད་པའི་བརྙན་པར་ཟིན་ཐོ་བ་ལ་ངེས་པར་དུ་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ཞུ་ཡ་ཡིན། གང་ཡིན་ཟེར་ན་བོད་པས་བོད་པ་ལ་འདུག་སེ་རྒྱབ་སྐྱོར་བྱས་ཟེར་ན་ཕྱིའི་མི་གིས་རྒྱབ་སྐྱོར་བྱེད་ཡ་དང་མཐོང་ལེ་ཡ་དེ་ཁོ་རང་བཞིན་གྱིས་ཁོ་འཇིག་རྟེན་གྱི་ཆོས་ཉིད་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ཏེ་ཡོང་གི་རེད་ཟེར་ཞུ་ཡ་ཡིན། རྣམ་པ་ཚོ་ད་བར་དུ་རྒྱབ་སྐྱོར་བྱས་པར་བཀའ་དྲིན་ཆེ། རྣམ་པ་ཚོའི་བསམ་འཆར་དང་དགོངས་འཆར་རིགས་ཡོད་ཟེར་ན་ངེས་པར་དུ་ཨ་ནི་གཤམ་འོག་གི་བསམ་འཆར་དང་དགོངས་འཆར་བྲིས་ས་དེ་ལ་ཡང་ངེས་པར་དུ་བྲིས་རོགས་བྱེད་ཞེས་ཞུ་ཡ་ཡིན། རྗེས་མའི་བརྙན་པར་ཟིན་ཐོ་དུ་རྣམ་པ་ཚོ་སླར་ཡང་མཇལ་བའི་རེ་སྨོན་ཞུ། བཀའ་དྲིན་ཆེ།